ཡང་སྒོ་ནས་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ལན་ཆི་ཞིམ་པོ་ཅིག་མཆོད་ཡ་མ་རེད་ད། ཟ་ཡ་ཡིན། ཨ་ནི་ཕར་སི་ཊའིམ་རེད་ད་ད་ན། ཨ་ནི་འཛོམས་པ་ར་རྡོག་སྟེང་དུ། མ་རེད། ཝ་ན་ཕར་སི་ཊའིམ་རེད། ཕར་སི་ཊའིམ་རེད། ང་ཚོ་ཅུས་ད་ཚན་གྱི་འགྲོ་ཡ་སྙིང་རྗེ། དཔེ་ཞིམ་པོ་འདུག་པི་ཙ། ང་ཚོ་སྤུ་གུ་ཡོད་ར་འོན་ཅིན་འདི་རང་ཟ་དེ་འོར་མིན་ཚ་མེད་ཡོད། སྤུ་གུ་ཚོ་འདི་གའུ་ཅིག་འདུག་ཡིན་ད་སྤུ་གུ་ཡོད་མ་ར། སྤུ་གུ་ཡོད་མ་ར། ཧ་གོ་གི་མ་རེད། འདི་གང་ལ་པ་ལ་སི་ཧེལ་ཐི་ཕུཌ་ཟ་གི་འདུག་མ་རེད། ཧེལ་ཐི་ཕུཌ། ཁྱོད་ཀྱི་སྐད་ཆ་ལ། ཁོང་ཚོ་ལ་སྐད་ཆ་དེ་བཤད་རུང་ན་ཁོང་ཚོ་བོ་རིང་བྱ་ཡི་ད། ཁོང་ཚོ་ཞུ་ས་དེ་ག་ཕྱིན་ཡ། ཁོང་ཚོ་སུ། ཁོང་ཚོ་ང་ཚོ་ནི་དེ་ཁ་བཟོ་གིན་འདུག་ཡ། ཨ་ནི་ང་ཚོ་མ་ཤ་ཤེ་ཡི་ཏུ་ལ་མོ་ལ་རེད། མེ་ག་རེ་ལ། ད་ད། ཐོག་མིང་ཧང་གི་ལ་ལ་ན། སི་ཝིག་སི་ཝིག་རེད། ག་བ་ནས་བཟོས་རེད། སུས་བཟོས་རེད། རྒྱ་མཚོ་ནང་ནས་བཟོས་རེད། རྒྱ་མཚོ་འདི་ར་ཏག་ཏག་ལ་ས་ཆ་པོ་དེ། རྒྱ་མཚོ་ནས་བཟོས་རེད། དེ་སི་ཝིག་དང་པོ་བཟོ་མཁན་དེ་ཡ་དཔེ་ཡང་རེད་ད། ཝེ་ཏི་ནམ་ནས་གང་ནས་ཅིག་ཁོ་དཔེ་དཀའ་ལས་རྒྱག་རུང་ཁྱོད་ལ་ཡོད་ད། རེད། ཁོང་དང་། དཀའ་ལས་རྒྱག་རེད། ཁོ་མ་མོ་ནས་སྤུ་སྤུ་ནས་ཅིག་གྲོང་ཁྱེར་ཁོ་ཡིན་དང་། འདྲེ་ད་ཤོར་ནས། འོ་འདི་བཟོས་ལ། སྣུམ་ལ་ལྟ་གོ་འདི། འདི་བཟོས་ལ་དཔེ་དཀའ་ལས་དང་། ང་ཟ་ཡ་དགའ་བོ་དཔེ་ཡོད་རེད། ཨ་ནི་ཁོ་གཉིས་པི་ཙ་གཅིག་གཅིག་ཟ་ཡི་འདུག་ར། ང་ལ་པི་ཙ་གཉིས། མ་ངན་པ་ལ་ཁྱེད། ངས་ཅི། བོ་ཌི་སིས་ཊམ་གང་ཚ་ཧི་ལའིཊ་ཅི་བྱས། སུ་ཨེ་ཅི། ད་ཡིན་ན་ལགས་སོ། ད་ཡིན་ན་ལགས་སོ། ཡ། ཀ་རེ་ལ་ཅེས་ཤིག་ཅེས་ཤིག་ཁྱོད་ཅེས་ཅི་ཀ་རེ་ལ་ཟ། ཅེས་ཟ། ཇི་ལྟར་ཟ་འོ་ཟ་ཡིན་མི་ཅི་ཇི་ལྟར་མ་ཟ་ན་ཟ་འོ་ནི་ཅི་མ་ཟ། ཨ་ཅོ་པན་དེ་ང་ནི་ཡ། རོ་ཝེ་ཇི་ཊེ་བལ་དཔེ་དགའ་བོ་ཡོད་རེད། ཨ་ནི་མོ་དགའ་བོ་ཡོད་མ་རེད། ད་མོ་ལ་ཟ་ཁྱོད་ཡིན་དེ། རེད་ཀ་རེ་ལ། ཉེ་བ་དང་། ཉེ་བ་དང་གཅིག་པ་རེད་ཤག་ད་རིང་། སབ་སི་ཀ་རའིབ་སབ་སི་ཀ་རའིབ་1000། ར་གར་དང་མོ་དེ་ཟ་སོང་ན། ཨ་ཅོ་པན་དེ་དཔེ་གོ་ལ་དར་ནི་ཟ། ག་ཡིན། དཔེ་གོ་ཡོད་རྒྱལ་དུ་ད་ཅོ་པན་དེ། སྣུམ་མང་པོ་འདུག་ཕྲའི་བཏང་མོ་དེ། དཔེ་གོ་ཆེན་པོ་དེ་ར་ས་དེ་ཆེན་པོ་རེད་ལབ་པར་ཧ་གོ་རེད། འདི་མ་ད། ཕེ་སོ་སོན་བང་ཞིམ་པོ་འདི་དེ་ནི་ཟ་ན་ཞིམ་མེད། མེད་ནོ་འདི་ཨ་ཅོ་ལུང་ཨ་མ་ག་ཡོད། ག་ལ་ཨ་ཤི་འགྲོ་ག་ལ་ལུང་ས་ལ་ཟ། ཨ་ཇུ་སི་དེ་ཇུ་སི། ནེག་སི་ཊའིམ་ཀ་རེ་ལ་སུ་ཟ་ཡ་ན་ར་ཁྱོད་ཀྱིས་ང་མཉམ་ཀམ་པི་ཊི་ཤན་བྱེད་ཤོག Fish sauce. ཡིན་པ་ག་རེ་གོ་ལ་ན་ཅོ། Fish sauce and garlic and རེད། Fish sauce and ཨེ་བང་ནི་ཟ་གོ་རེད། དྷ་ནི་ཡ་དྷ་ནི་ཡ་དུ་ནི་ཡ་དུ་ནི་ཡ་ལ་གོ་རེད། དྷ་ནི་ཡ། དུ་ནི་ཡ། ག་རེ་དུ་ནི་ཡ་རོ། དུ་ནི་ཡ་ཡེ་མེ་རི། དེ་གཅིག་པུ་ད་ཟ་ཚུལ་སེམས་པ་དྲང་པོ་བཤད་རེད། རའི་སི་འདྲ་བོ་གཅིག་པུ་ད་དེ་དུ་ནི་ཡ་ཟ་ན་ད་ནི་ས་རུ་ད་གི། དུ་ནི་ཡ་ཟ་ན་ད་ས་རེད། ས་ས་ས་ཤོག་ཁྱི་ཤི་ད། དུ་ནི་ཡ་ཟ་ན་ད་པ་ལུས་རེད་ད་གི། ཟ་རེད་ད་ཁམ་གཅིག་ཟ་ད། ཁམ་གཅིག་ཟ་ཨ་ནི་ཀུན། ཟ་གོ་རེད་ད། ངུ་དེ་ཁྱོད་ནི་ནམ་རྒྱུན་ཨེ་ར་ཟ་གི་ཡོད་ག་ལ། ཤི་ན་འོང་ཅི་ནི་ཟེར་ཧེལ་ཐི་གཅིག་ནི་པེ་ཀོ་ཡོད་རྒྱ་དེ་ཤ། མ་དཀར་ཆ་ཞིམ་པོ་ཡོད་རེད་པས། གཅིག་ནི། གཅིག་ནི་པའི་རྫུན་མ་འོད་རྒྱ་དེ་ཤ། གདོང་པ་ཚང་མ་ཅང་ཅང་མི་བ། ང་ཚོ་ཡོད་མ་རེད། ཨ་མ་མཛེས་མ་ཨ་མ་མཛེས་མ་སྐད་སྒྱུར་རེད་ཅེ་ཨ་མ་མཛེས་ཤོས། ཨ་མ་ཡོད་མ་རེད། ཨ་མ་མཛེས་ཤོས་ཨ་མ་གཅིག་མ་ཞིག་ཡོད་མ་རེད་འགྲོ་ཡོད། ད་ལོག་དེ། ང་ལེ་ཊ་སི་ཟ་ཡ་ཡོད་དགའ་བོ་ཡོད། ཡ། བུ་མོ། ཞིམ་པོ་ནི། གཅིག་ཏུ་ཟ་གོ་ད། ཁྱོད་བྱས་ན་འདི་འདིར་གར་ས། ང་ལེ་ཊ་སི་ཟ་ཡ་ཡོད་དགའ་བོ་ཡོད། ཡ། བུ་མོ། And that's just fresh ཨ་ནི་སུ་ཟ་ཐུབ་བོ་ཟ་ཐུབ་ཀྱི་ཡོད་མ་རེད། ཁྱེད་ཚོ་ཟ་ཐུབ་ཀྱི་ཡོད། གལ་སྲིད་ཟ་ཐུབ་ཀྱི་ཡོད་ན་ཀོ་མེན་ཊི་བྱ་རོགས་བྱ་དགོས་ཅེས་འོ་འདི་མཉམ་དུ་ཡང་ཅ་ལེན་ཇི་བྱེད་འོ། ང་ཚོ་འདུག་ག་ཤོག་ཁོང་ཚོ་གཉིས་མཉམ་དུ་བསྡུར་ག་ཡོང་རོགས་བྱེད། གལ་སྲིད་ཟ་ཐུབ་ཀྱི་ཡོད་ན་ག་རེ་ལ། སེ་ཁ་བཟོ་ལྟ་གོ་ར། ཟིང་ཟ་ཞུ་ཟེར་ཡོད་ཁྱི། ཡུ། ཨ་ཏང་། ཡུ། I need something. འདི་རེད་འདི། འདི་ནི་མི་ཟ། མ་རེད་མ་རེད་འདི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 ་སི་པའི་སི་ནུ་ཌལ་ཟ་ད། སི་པའི་སི་ནུ་ཌལ་ཀབ་གིར་ཁྱི། ཁག་ཏི་ཏི། Oh my goodness. ཁག་ཏི་མ་འདུག་ད་ཅི་རེད་ཤག I am reaching heaven ལ། Oh my goodness ལ་ད། ཀ་རེ་ལ་དཔེ་མ་སྲིད་ཀྱི་གཞན་དང་མ་འདྲ་བྲོ་བ་ཅིག་འདུག་ལ་ཤིང་མི་འདུག་རེད། སི་རི་སི་ལ་ཤིང་ཙམ་མ་རེད། ད་འོ་མ་ཚོ་གི་པི་ཙ་ཚང་མ་མྱངས། དྲི་བ་དང་པོ་གི་ནང་གི་པི་ཙ་ལོག་Best food དེ་ག་རེ་རེད་ལབ་ན། པི་ཙ་ལ་རེད། ཁྱོད་ཀྱི་ག་རེ། མོ་ཅི་མ་རེད་ཀུ་ཅི་ངོ་བརྩེ་དེ་ཚོ་རེད། རེད་མོ་ཅི་favorite food པི་ཙ་ལ་crazy ཤེས་ཀྱི་དང་མོ། རེད། ངོ་བརྩེ་དེ་ལ་དགའ་བོ་ཡིན་ནས་པི་ཙ་ལ་དགའ་བོ་དང་མོ། ཁྱོད་ག་རེ་དགའ་བོ་ཡིན། དགའ་ཤོས་ག་རེ། ཅིས་ཀོ་བསམ་གཏོང་། མོ་ཡོད་མ། སུ་ཡིན་འདུག་ང་ལ་ལ་ད། ང་ལ་སྐད་ཆ་དྲིས་ད། ང་ལ། ཧ་གོ་ཡིན། འདྲེ་མ་ཚོས་ཀྱི་མཁྲེགས་པོ་མཁྲེགས་པོ་ཡོད་ཨ། འོ་དེ་པ་དེ་རེད་ད་པ་དེ་ན་ལ་རུ་ཅི་མ་ཞིག་ང་། འོ་དེ་favorite ཁ་ཡ། མ་རེད། ངས་chicken biryani རེད། Chicken biryani. གོ་ཤིན་ན་biryani དེ། འདི་ལུག་རེ་plate ག་ལ་ཁྲོ་ལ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 ོ། མཁྲེགས་པོ་མཁྲེགས་པོ་ཡོད། ཅི་ན་འདྲེ་རྒྱག་རྒྱག་དགའ་གི་མི་འདུག་ང་། Tasteless དང་། ང་ཚོ་ཚང་མ་ཟས་དགའ་རྒྱུ་རེད་དུ་མ་རེད་འོ་ཆེ་ནི། འདི་མོ་ཟས་དགའ་རྒྱུ་རེད་ལ་ཉི་མ་ཞིག་ཟ་རྒྱུ་ཡོད་ལ་མོའི་སྒྲུང་བཤད། མ་ལབ་ལ་ཡིན་པས། གང་འདྲ་ཟ་རྒྱུ་ཡོང་། མ་ལབ་ལ་ཡིན་པས་འགྲོ། ཉི་མ་མོ། སེ་བའི་plate གཅིག་ཁ་ལག་plate གཅིག་ཟ་ཤ་རྒྱུ་ཡོད་ལ་ཡོད། ཁ་ཚ་བོ། འོ་ཅི་ནི་ཀྱི་མ་ཅི་ནི་མོ་ཕྲུག་ཡིན་ཙར་ད། Diet ལ་འདུག་མོ་སེ་བའི་འདི། སུ་ཡིན་ཟ་གི་མེད་ན་ཁ་ལག་ཏུ་ད་ལྟ་ཡང་དཔེ་མང་པོ་ཟ་གི་ཡོད། ང་ཅག་ཏུ་ཡོད་ཅི་ལྟར་ནས། ང་སབ་ཇི་མཉམ་དུ་དགའ་གི་མི་འདུག་ཡ་ཀ་ཅ་ནས་ཟ་ན་དཔེ་དགའ་གི་རེད། ཁྱོད་དགའ་གི་ཡོད་སབ་ཇི། ཏག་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 འདུག་ཨ་ནི་ག་ཇར་ཤིམ་ལ་མིར་ཀ་ཅ་ཟ་ན་དགའ་ས་རེད། ཨ་ནི་cabbage mushroom ཁོ་ཚོ་ཡོད། Fry བཏང་དགོས་རེད་སྣུམ་ཙིས་བླུགས། Fry བཏང་གི་རེད་ཨ་ནི་ཡག་པོ་དཔེ་ཞིམ་པོ་དཔེ་དར་མཉམ་དུ། སྒོག་པ། སྒོག་པ་ཟ་བ་ལ་health ཆེད་དུ་དཔེ་ཡག་པོ་རེད་ན་ཡང་། Low pressure རེད་ན་མང་པོ་ཟ་ཡོད་མ། ཨ་ནི་ཡ་མ་ནེ་བ་ཡིན་ན། ར། ང་བུ་ལ་ར་ད་གི། ག་འདི་ནུ་ཌལ་ཞིམ་པོ་དཔེ་འདི། ངས་འདི་བཙོས་ནས་ཨ་ནི་འདི་བྱིན་པ་སོ་སོ། འདི་ག་རེ་རེད་བསམ་ཡོད། ང་འདི་དང་པོ་འདི་ག་རེ་རེད་བསམ་ཞིག་ལ་བ་གྱོན་ཐུབ་སོང་ད་ར། པ་པ་ཡ་རེད་འདུག་བསམ་ད། འདྲ་བོ་འདུག་ར་ཡོད་པི། པ་པ་ཡ་ང་གཉིས་དགའ་བོ་ཡོད། པ་པ་ཡ་ཡོད་རེད། ཨ་ཡ། པ་པ་ཡ་གོང་ས་མཆོག་ཅིག་ང་རང་ཚོ་གོང་ས་མཆོག་ཅིག་འདི་རེད་ད་favorite fruit ཧ་གོ་གི། རེད་པས། ཧ་གོ་མེད། རེད་རེད་རེད། ཁྱོད་ལྟ་ནི་གང་ཚོད་འདི་འགྲོ་ཡ། ཧ་གོ་མ། ང་ཧ་གོ་མ་སོང་། དེ་རིང་ཞིག་ཧ་གོ་བྱས། གལ་སྲིད་གོང་ས་མཆོག་ལ་ཤིང་ཏོག་རོ་ཕུལ་ཡོད་ན། པ་པ་ཡ་ཕུལ་རོགས་བྱེད་ཁྱོད་ནི། ད་ཁྱོད་བསམ་ཚུལ་ཡག་པོ་སྤྲད། རྗེས་མ་ང་ཚོ་ཀྲུང་གོ་དུས་ཚོད་ག་ཚོད་ཚོགས་ཕུལ་གི་ཡ། དྲན་པ་ཅི་ནས་ཤིང་ཏོག་ཟ་དེ་ཤ། ཟ་དེ་ཟ་འོ་དེ། ཞིམ་པོ་རེད། འོ་དེ་ཟ་འོ་རེད། འོ་དེ་ནི་མུག་པང་བཟོས་པ་ཅིག་རྒྱུ་མཚན་དེ་རེད་ཧ་གོ་ས། ཁྱོད་ཅི་ཙམ་ཟ་གོ་མ་ར་འོ་དེ་ག་ཡ་ཆེད་དུ། མོ་ལ་comment སྤྲད་རོགས་བྱེད་ཡ། བི་ཌི་ཡོ་ག་འདྲ་བཟོ་ན་ཡག་པོ་འདུག་ཁྱེད་ཚོ་challenge བྱེད་མོ་མཉམ་དུ། Crazy stuff རོགས་བྱེད་ནས་འགྲིག་གི་རེད་ར། ད་ང་ད་ན་བར་དུ་སྒོག་པ་ཨེ་འདི་ད་ཞེ་དྲག་ད་ཟ་མ་མྱོང་སྟེ། དེ་རིང་ད་ལྷུན་ཚུགས་མ་བྱེད་དུས་ཡ། སེམས་པ་གཏིང་ནས་བརྩེ་བ་སྟོན་ཡིན་ད་ད་དེ། ཨ་མ་འདི་རེ་ལྟོས་ད་ལྟ་མ་བཏང་ཟེར། ཁག་ཏི་ང་ལ་ཁག་ཏི་ཆགས་སུ་ལེ་ཏེས་དང་ཡ། ག་རེ་དེ། ག་རེ་ར། སྒོག་པ་ལ་ཡིན་ཡ་ང་གཟུགས་པོ་ལ་དཔེ་ཕན་པོ་ཡོད་ལ། ཉི་མ་རེ་ལ་ཡིན་ཐེངས་གཅིག་གཅིག་ཟ་དགོས་རེད་ལ། ཧ་གོ་ས། སུས་ལ་རོ། ཨ། སུས་ལ་སོ། ཁྱོད་ཡང་ལ་སོ་ཡིན་ང་Facebook ལ་ཡང་ཐུག་ཡོད་རེད། དྲག་དྲག་ཅིག་ག་ཅིག་ཅི་ལྟར་ང་ཡིན་ལྟ་ཡ་དགའ་བོ་ཡོད་རེད་ཡ། ཁ་ལ་བླུག་ཡོད་ནི་གསུམ་བཞི་འདྲི་འོ་དེ་ཕན་གྱི་མིན་ན། ཡོ་ཅི་ན་ཟ་དགོས་ཡོད། ང་ཅི་ལྟར་ང་ཁ་ལ་སོ་དུས་ཁྱེད་ཀོ་ཤུགས་མེད་ཚ་མ་ཐུབ་ཡིན་ནའང་ང་ཡིན་འདི་ད་ཀ་ཅ་རང་ཤི་མ་ཐུབ། འོ་དེ་ཡོད། རོ་ཡོད། ཨ་ལེ་ཨ་དྲ་ཇིན་ཇར་ཨེ་སིན་བླུག་ཡོད་ཡ། ཨེ་འདི་ད་ཟ་ཐུབ་མི་འདུག་ང་ཚོ། ཁོང་མ་ད་ཟ་ཐུབ་མི་འདུག་ཙི་པ་དེ་ཁྱོད་ཀྱི་སྤུན་ཀྱག་བུ་མོ་དང་རོགས་པ་དེ་ཚོ་ཅི་YouTube ཅི་ད་འོ་དེ་མང་པོ་ལྟ་གི་ད་ཁྱོད། ཁོང་ཚོ་ལ་ད་ཁོང་ཚོ་group gang མང་པོ་ཅི་འདུག་ན་སོ་ངེ་ལ། ག་རེ། ཨ་ཅག་ཇི་ལ་མོ་ཅི། དེ་ལ་ཡང་subscribe བྱེད་འདུག་ཇི་ལ་མོ་ལ་ཡང་བྱེད་འདུག་YouTube channel བྱེད་འདུག་ང་ཡང་subscribe བྱེད་ཡོད། ངས་ཅི་དེ་ལ་ཡང་བྱེད་རོགས་བྱ། ན་སོ་ངེ་ལ་གོ་དེ་སེམས་ཁྲལ་མ་གནང་ཨ། ཨ་ཕ་ནི་ལ་རེ་ཞིག་ལ། ག་རེ་ཡོད་ང་སུ་ཤི་བཟོ་ནི་ཟ་ཧ་གོ་སེ། ད་དེ་ནང་ལ་ག་རེ་དགོས་རེད་ལབ་ན་ད་བེ་ཀན་ཅིག་བླུག་ཡ། ཞིམ་ཕྲུག་གསུམ་ས་ལོང་ས་ཞིག་མི་འདུག་ག་རེ་ལེ་ལེ་ཁ་ན་བླུག་བྱ་དགོས། ཨ་ནི། པི་ཙ་དེ་ཆུ་རུ་མ་ཕྱིན་ནི་རེད། ནུ་ཌལ་མཁྲེགས་པོ་མཁྲེགས་པོ་ཆགས་སོང་། འགྲིག་ཤག་བྲོ་བ་དཔེ་ཞིམ་པོ་ཡིན་ཡང་འདུག་འགྲིག་ཤག་ཁ་ལག་དཔེ་ཡག་པོ་བཟོ་ཤག་མ་སི་ཊར་ཤེབ་ཀྱི་ཐུགས་རྗེ་ཆེ་གནང་། མོ་རང་འདི་ནི་གུང་སེང་རེད། ཉི་མ་གཅིག་ཚང་མ་དཀའ་ལས་རྒྱག་རེད། དེ་སུ་ནས་ཟ་བར་དེ། དེ་སུ་ཤི་མེད་པའི་བག་ལེབ་ནང་། གཞན་དག་ག་མི་འདུག་ག་ཚོད་ཟ་ནས། ད་ཡིན་ཊོ་མེ་ཊོ་ཤིང་ཏོག་འགྲོ་འདུག་ཊོ་མེ་ཊོ་ནི་ག་ཚོད་ཟ་གི་མེད། ཕར་མར་མར་ཀེཊ་ནས་རེད། ད་མིན་ཟ་གི་ཡོད་མ་རེད། དཔེ་དགའ་བོ་ཡོད་མ། ཕྲའི་རའི་སི་མཉམ་དུ་རོ་ངས་ཊོ་མ་ཊོ་ནི་ཁ་ཆེ་ཟ་གི་མ་རེད། དེ་ནི་དེ་ནི་རེད། ག་བ་ནི་རེད་ལེ། ཕར་མར་སི་མར་ཀེཊ་ནི། རྒྱ་གར་གྱི། ཝལ་མར་ཝལ་མར་ནི་མ་རེད། ཨ་ལེ། ཞིམ་པོ་འདུག་གི། ཁྱོད་དེ་སབ་ཇི་དེ་ནི་ཉོ་དུས་ར་ཐེངས་ཀྱི་ཕར་མར་མར་ཀེཊ་འགྲོ་ནི་ཉོ་ད་སབ་ཇི་དེ་ཚོ་ཡིན་གོང་ཁེ་འདུག་ཕར་མར་མར་ཀེཊ་ད་ཀོ་ལོ་ཆ་ཚར་མ་རེད། ད་མ་ཆ་མི་ཡོད་དེ་ཉོ་ནི་ཕྲི་ཇི་ནང་ལོ་དང་ང་ལོ་དང་། ང་བུ་ལུ་བུ་ལུ་གཅིག་དང་སྒོར་མོ་5་དེ་རེད། ཨ་ཡ་སྒོར་མོ་5་ལ་གསུམ་ལ། སེམས་ནད་དུས་ང་ནི་ཀོ་ལོ་ཆ་ཚར་སོང་ཟེར་ད་ཝིན་ཊར་ལ། ཁོ་ཚོ་ཕྱི་ལོགས་ལ་འདུག་ཨ་ངོ་ཅི། ང་ཀོ་ཀོ་དི་དི་དུས། Thank you so much ཀོ་ཀོ་དི་དི། ཉི་མ་འགྲོ་འགྲོ་གི། ཐེངས་གཅིག་འདི་ལ་དེ་ཤི་རྒྱ་གར་གཅིག་གི། ང་ཚོ་མགྲོན་པ་འགྲོ་དུས་འདི་ལ་དེ་ཤི། बैंगन ले लो, बैंगन ले लो, चाइना से आया है ལ་སོ། ཨམ་ཅོག་ནང་ལ་འགྲོ་ནས། I don't want China product. ནི་དེ་རྒྱལ་པོ་རེད་ཤི། མ་རེད་ངས་རྒྱ་གར་གྱི་ལ་ཡོད། དེ་དེ་ལ་སི་པའི་སི་ནུ་ཌལ་ལ་ཡོད་རེད། ཕི་ནིཤ་གོམ་པ་བྱས་ཟེར་རེད་ཤི་ན་ཕེ། གང་ཞིག་ཐུག་ང་ཆེ་ཐུག་མར་ད། ང་ཆེ། གཅིག་ལ་ལྟ་རེད་ས་ས། ང་ཆེ་གོ་ང་ག་དུས་ཁ་ལག་ཆེ་ཆེ་ལ་དུ་རན་ཁྲོ་ལ་ཆེ་རེད། I want to try in English language, but I don't know how to talk in English. You know, English is, you know, very fancy and you know, English is very You know, you know, I don't know. You know, you know that I don't know how to speak. We just in the beginning of it, in the beginning of the ཨ་ལེ་ཨ་ལེ་ཨ་དེ། མི་ཚེ་ཏོག་ཅིག་རེད། འོ་དེ་མང་ང་ཆ་ས་ཉོ་དེ། ཨོ་ངས་སྐད་ཅིག་ལབ་ཨ་ཅག་པ་དེ་ང་ཅག་སི་ག་རེཊ། གལ་སྲིད་ང་ཚོ་མོག་མོག་ཐུག་པ་ག་རེ་རང་ཞིམ་པོ་བཟོས་ནས་ལ་ལ་མོ་ལ། དེ་ཡི་ག་ཅི་མེད་ན་མོ་ཅིག་གྲོད་ཁོག་ནང་ལ་ག་ལ་དགོས། ཁྱེད་ད་རིང་གཅིག་ཚང་མ་བཟོ་གཅིག་ཚང་མ་བཟོ། ཁྱེད་གྲོད་ཁོག་ནང་གཅིག་ཚང་མ་བཟོ་ག་རེ་ཚང་མ་བཟོ་འདྲེ་ཚང་མ་བཟོ་ལ་ཡི་མོ་འདྲེ་ཚེ་ནི་འགྲོ་གི་ཧའོ་ས། འཇམ་པོ་ར་དེ། མོ་དེ་འདྲེ་འཇམ་པོ་མ་རེད་ད། འོ་དེ། འདྲེ་ཁྲ་ལ་ཁྲོ་ལོ། ཨ་ནི། I really appreciate Acha Palden and Chukila to come in my channel and support me and entertain you people. My flow. Follower. My followers, my subscriber. I love you all, my subscriber. མོ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས་ཚང་མ། མོ་དཔེ་ཧར་ཌ་ཝོག་བྱེད་ཀྱི་རེད། I think she deserve it. So. Did you guys copy that?